ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོང་མོ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡིན་ཤག་རེད། ད་ད་རིང་ངེད་ཀྱི་ཁ་སང་ངེད་ལ་ངེད་ཀྱི་ད་བི་ལོག་མང་པོ་ཞིག་བཟོས་རོགས། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་རོགས། ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡིན་རོགས། ད་རིང་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། གནས་ཚུལ་ཚ་བོ་ཚ་བོ་ཅིག་འགྲོ་གི་འདུག་རོགས། གནས་ཚུལ་ཚ་བོ་ཚ་བོ་ནང་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་དུས་ཚོད་ལ་ད་ང་རང་ཚོ་གི་ལོ་གསར་སླེབས་འགྲོ་ཡོད་རེད། ལོ་གསར་སླེབས་པའི་ཆ་ལ་ང་རང་ཚོ་བོད་མི་མང་པོ་ཅིག་གུང་སེང་འགྲོ་ཡ་གི་ད་གྲ་སྒྲིག་འདྲ་བོ་བྱེད་དགོས་རེད་ཡ། དེ་འདྲ་ཡིན་པའི་ཆ་ནས་ད་ང་ལ་ཨ་ནི་ནིའུ་སི་ཅིག་རག་སོང་བ། དེ་གནས་ཚུལ་དེ་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོའི་ཆེད་དུ་རེད་ཤག་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རེད་བ། དེ་ཡིན་ཙང་ངེད་ཅག་ཁྱེད་རྣམ་པ་ལ་ཡང་ཅིག་གསལ་བསྒྲགས་ཅིག་ཕུལ་ན་བསམ་སོང་བ། དེ་ཁྱེད་རྣམ་པ་ལ་ཕན་གྱི་རེད། གང་ཡིན་ཟེར་ན་ཁ་སང་ངེད་ལ་ད་ང་རང་ཚོ་གི་དེང་སང་རྒྱ་གར་ལ་གུང་སེང་འགྲོ་བའི་སྐབས་ལ་ནི། ཁ་སང་ངེད་ལ་བརྙན་ཐུང་ད་ལྟ་ཀུན་སུ་ནང་མེད་ཀྱི་བརྙན་ཐུང་བཟོས་འདུག་བ། མ་འགྲོ་ངེད་ལ་ཆུ་ཚོད་ག་ཚོད་ཅིག་ངེད་ལ་ཨོན་ལན་གྱི་རྒྱག་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། འདི་ཡིན་ཙང་འདི་ལས་གལ་ཆེ་དེ་ད་ལྟ་དེ་གནས་ཚུལ་དེ་འགྲོ་གི་འདུག་ར་བ། གནས་ཚུལ་དེ་ངས་ཅིག་དྲ་རྒྱ་བརྒྱུད་ནས་ཁྱེད་རྣམ་པ་ལ་ཅིག་གསལ་བསྒྲགས་ཅིག་བྱེད་ན་བསམ་སོང་ར་བ། འདི་ཁྱེད་རྣམ་པ་ལ་དངོས་གནས་ཕན་ཐོགས་ཆེན་པོ་འབྱུང་གི་རེད། ང་རང་ཚོ་བོད་པ་མང་པོ་ཅིག་ད་གཞིས་ཆགས་ལ་གུང་སེང་འགྲོ་ཡ་གི་ད་ལོ་གསར་སླེབས་འགྲོ་ཡོད་རེད་བ། དེ་ཡིན་ཙང་གྲ་སྒྲིག་བྱེད་ཀྱི་ཡོད་ཀྱི་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ལ་ཨ་ནི་ངེད་ཀྱིས་ཅིག་ཁོ་ཚོ་གི་ད་ལྟ་སྐད་ཆ་བཤད་རྒྱུ་ཞིག་འདུག་རེད་བ། དེ་ཅིག་ཁྱེད་རྣམ་པ་ལ་ཕུལ་གྱི་ཡོད་རེད་བ། ཁྱེད་རྣམ་པ་ལན་ཅིག་ངེས་པར་དུ་གསན་རོགས་གནང་ཞུ་ཡིན་རེད་བ། འདི་དཔེ་གལ་ཆེན་པོ་རེད་མཐོང་སོང་རེད་བ། འདི་ངེད་ལ་ཡི་གེ་བྲིས་རྒྱུ་ཞིག་འདུག་རེད་བ། ཡི་གེ་འདི་ག་རེ་ཟེར་ན་རེད་བ། ཚོགས་མི་དེ་གའི་ཁྱབ་ཁོངས་དགོན་སྡེ་ཁག་དང་བོད་མིའི་གཞིས་ཆགས་ཀྱི་འབྲེལ་ཡོད་འགན་འཁུར་བ་མཐུན་རྐྱེན་ལྷན་རྒྱས་ཆེད་ཞུ་ཟེར། དེ་ག་ས་གནས་འགོ་འཛིན་ལས་ཁུངས་ལྡེ་ར་ལྡུན་ནས་བཏང་རྒྱུ་ཞིག་ར། ཁོ་ནི་ཨང་ག་རེ་ཟེར་ཅིག་རེབ་དང་པེབ་ལ་དེ་མང་པོ་ཐུར་བ། འདི་གསལ་ལྟར་རྒྱ་གར་ནང་སྲིད་ལས་ཁུངས་ནས་Minister of Home Affairs གྱི་ཉེ་ཆར་ལམ་སྟོན་ཕེབས་དོན་བཞིན་ཕྱིའི་རྒྱ་གར་ཁག་ཏུ་གནས་སྡོད་བོད་མི་སུ་འདྲ་ཞིག་རྒྱ་གར་དུ་གུང་སེང་དང་ཛ་དྲག་གི་གང་ཅིའི་ཐོག་ཡོང་སྒོ་བྱུང་རིགས་དོན་དག་གི་དངུལ་ཚུད་ནས་ག་རེ་ཟེར་Protected Resident Area Permit ལས་ངེས་པར་དུ་དྲ་རྒྱའི་བརྒྱུད་ཞུ་དགོས་པའི་གལ་དང་གལ་ཏེ་དོན་དག་PAP ལས་ཞུ་པེབ་དང་RAP རེབ་མ་ཞུས་ཚེ་རྒྱ་གར་གྱི་ཁྲིམས་གཞི་ལྟར་ཉེས་ཆད་ཕོག་རྒྱུ་རེད་འདུག་ན་དེ་མཉམ་ལྡེ་ར་ལྡུན་གསལ་བསྒྲགས་གསུར་འབུམ་སེར་སྐྱ་མང་ཚོགས་ལ་གསལ་བསྒྲགས་སྙན་སྒྲོན་ཡོང་བ་དགོངས་འཇགས་ཞུ་ཟེར་བ། ལྡེ་ར་ལྡུན་གྱི་ས་གནས་འགོ་འཛིན་ནས་འདི་གསལ་བསྒྲགས་ཤིག་སླེབས་ཟེར་བ། འདི་གསལ་བསྒྲགས་འདི་ངེད་ཀྱི་ད་ལྟ་བོད་ཡིག་ནས་ཀློག་ཡིན་རོགས། འདི་ནང་བཞིན་གྱི་ཁོ་རང་ཚོ་གི་ད་བཀའ་མོལ་གནང་རྒྱུ་ཞིག་འདི་ཁྱེད་རྣམ་པ་ཅིག་ལན་ཅིག་གསན་རོགས་གནང་རོགས། ཁྱེད་རྣམ་པ་བོད་པ་མང་པོ་ཅིག་ད་གཞིས་ཆགས་འགྲོ་ཡ་གི་གྲ་སྒྲིག་བྱེད་དུ་ཡོད་རེད། འདི་ལས་ཕན་ཐོགས་རེད་བསམ་གྱི་འདུག་ཚང་མ་ལོ་ལ་འཚམས་འདྲི་ཞོགས་པ་བདེ་ལེགས། ད་ལྟ་ངས་འདི་མཉམ་དུ་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཅིག་བཏང་ཡོད། གསལ་བསྒྲགས་དེ་གཙོ་བོ་འདི་རེད། ང་ཚོ་ད་ལྟ་ལྡེ་ར་ལྡུན་FRO གི་འབྲེལ་ཡོད་ལས་བྱེད་དང་འོ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ལ་ཕེབས་ནས་ཨ་ནི་ཁོ་རང་གིས་འདི་གསལ་བསྒྲགས་དེ་ཡིན་གཅིག་མིན་གཅིག་ང་ཚོ་ལྡེ་ར་ལྡུན་ས་གནས་འགོ་འཛིན་གྱི་ཁྱབ་ཁོངས་གཞིས་ཆགས་ཁག་ལ་ཨ་ནི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུས་སོང་བ། གཙོ་བོ་དེ་འདི་རེད། ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་བོད་མི་མང་པོ་ཅིག་ད་ཨ་ནི་ད་ལོ་གསར་འགྲོ་དང་ཨ་ནི་ད་ནང་ག་འདྲས་འགྲོ་བྱས་ནས་རྒྱ་གར་ལ་ད་གུང་སེང་འགྲོ་སླེབས་བྱེད་དགོས་རེད་བ། ད་དེ་ཚོ་སྔོན་མ་ཡིན་ན་པེབ་འགྲོ་རྒྱང་གི་མེད་ཀྱི་རེད་རེད་བ། ད་ཡིན་ནའི་ད་ད་ལྟ་དེ་པེབ་ཡིན་ན་རེད། Restricted Area Permit ལ་དེ་ཡིན་གཅིག་མིན་གཅིག་བརྐྱང་དགོས་འདུག་རེད་བ། ཡ་དེ་ཨོན་ལན་གྱི་ཝེབ་སའིཊ་དང་ཨ་ནི་མོ་བཱའིལ་ཨེབ་ལི་ཀེ་ཤན་དེ་ཚོ་ཚང་མ་དེ་ད་ལྟ་ངེད་ཀྱི་ཨིན་ཇི་གི་གསལ་བསྒྲགས་ཅིག་ཡོད་རེད་བ། འོ་ན་ལ་ཁ་གསལ་པོ་ངང་ནས་ཐེབས་ཡོད་རེད། ཨ་ནི་སྐུ་མཁྱེན་དེ་ཡིན་གཅིག་མིན་གཅིག་མང་ཚོགས་ལ་ཨ་ནི་གསལ་བསྒྲགས་དེ་ལ་ནི་དོ་ནན་པོ་གནང་ནས་ཨ་ནི་སྔོན་ཚུད་ནས་སོ་སོ་ཨ་ནི་རྒྱ་གར་ལ་མ་ཡོང་གོང་ལ་ཡོད་མ་རེད། ཨ་ནི་RAP རྐྱང་ཡིན་ན་རེད། PAP དེ་ཚོ་ཡོད་མ་རེད། ནི་ཡིན་གཅིག་མིན་གཅིག་བཀང་རོགས་བྱེད་ལབ་རོགས་བྱེད་ད་ར། གལ་སྲིད་ཡོད་ར་སོ་སོ་གི་བཀང་མེད་ཨེ་འདྲས་འགྲོ་ཕྱི་བ་ཕྱིན་པ་ཡིན་ན་ད་ར། རྗེས་ལ་ཨ་ནི་རྒྱ་གར་གྱི་ཨ་ནི་ཁྲིམས་སྒྲིག་ངོས་ནས་ནི་སོ་སོ་ལ་ཉེས་ཆད་ཡང་ཅིག་ཕོག་འདུག་ར་ཡ། ཨ་ནི་འོན་ཏེ་ཡིན་ཙང་ནས་ནི་ཁོ་རང་ཚོ་མང་ཚོགས་ལ་ཡིན་གཅིག་མིན་གཅིག་གསལ་བསྒྲགས་བྱེད་རོགས་བྱེད། ད་ག་ཅི་ན་ང་ཚོ་ད་ལྟ་ལོ་གསར་སླེབས་འགྲོ་ཡོད་ར། ལོ་གསར་དང་ཨེ་འདྲས་སླེབས་དུས་ལ་ད་སྤུན་ཀྱག་ཁ་ཤས་ཕྱི་རྒྱལ་ནས་ཡང་འཆར་གཞི་འགྲོ་ཡོད་ཀྱི་རེད། རྒྱ་གར་ལ་སླེབས་ཡ་ལ་ར། འོན་ཀྱང་ད་དོ་ད་སྔོན་ཚུད་ནས་དཀའ་ངལ་མ་ཡོང་བའི་ཆེད་དུ་ཨ་ནི་PAP དང་RAP དེ་ཡིན་གཅིག་མིན་གཅིག་བཀང་རོགས་བྱེད་ལབ་ནས་མང་ཚོགས་ལ་ཡིན་གཅིག་མིན་གཅིག་གསལ་བསྒྲགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྗེས་ལ་ཡང་དཀའ་ངལ་འགྲོ་བྱུང་བྱས་ན་ནི་དོ་ད་ལ་ཆོ་མི་དགོས་ཆགས་འགྲོ་རེད་ཨ་ནི། འོ་འདི་འདྲ་རེད་ཤག་ར་བ། ད་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། RAB དང་PAB གཉིས་ངེས་པར་དུ་རྒྱག་རོགས་གནང་ཞུ་གི་འདུག་ར་བ། ནི་རྗེས་མ་སོ་སོ་ཕ་གིར་འགྲོ་བྱས་གུང་སེང་འགྲོ་བའི་སྐབས་ལ་དཀའ་ངལ་ཞིག་སྤྲད་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར་བ། དེ་ཡིན་ཙང་འདི་གསལ་བསྒྲགས་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར་བ། གང་ཡིན་ཟེར་ན་དུས་རྒྱུན་དུ་ངེད་ཀྱིས་གནས་ཚུལ་ཚ་བོ་ཚ་བོ་མང་པོ་ཞིག་བཟོ་གི་ཡོད་རེད། མཚམས་མཚམས་ཁྱེད་རྣམ་པ་ལ་ཕན་གྱི་ཡོད་རེད། མཚམས་མཚམས་གནོད་སྐྱེལ་གྱི་ཡོད་རེད་ཡ། ད་ལྟ་འདི་གི་གསལ་བསྒྲགས་འདི་དངོས་གནས་ང་རང་ཚོ་བོད་པ་མང་པོ་ཅིག་ལ་ནི་ཕལ་ཆེར་གུང་སེང་འགྲོ་རེད་འདྲ། འགྲོ་མཁན་མང་པོ་ཡོད་རེད། ད་ངས་ཧ་གོ་གི་ཡོད་ར། གང་ཡིན་ཟེར་ན་ང་ད་ལྟ་དེ་ང་རང་དེ་ལ་འཐུས་མི་ཞིག་ཆགས་ཀྱི་ཡོད་རེད་ཡ། དེ་འདྲ་ཡིན་པའི་ཆ་ནས་མང་པོ་ཅིག་ད་ལོ་གསར་འགྲོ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 ་བྱེད་པ་དེ་ཡིན་ཙང་ཁྱེད་རྣམ་པ་གིས་ནི་ཁོང་གིས་ག་རེ་གསུངས་འདུག་འདི་ལམ་སྟོན་བྱས་ནས་ཁྱེད་རྣམ་པ་RAB དང་PAB གཉིས་ནི་ངེས་པར་དུ་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གལ་སྲིད་རྗེས་མ་སོ་སོ་ཡང་ཕ་གི་ལ་སླེབས་ཏེ་དཀའ་ངལ་སྤྲད་པ་ཡིན་ན་ར་ཅག་བཟང་པོ་འདུག་ཨ། འདི་ནང་བཞིན་གྱི་དེང་སང་ཁྲིམས་གསར་པ་མང་པོ་ཆགས་འདུག་ར། རྒྱ་གར་གུང་སེང་འགྲོ་ཡོད་སྐབས་ལ་ནི་སྔོན་མ་འདྲ་བོ་ནི་ང་ཚོ་རྒྱ་གར་མ་སླེབས་སྔོན་ལ་གནམ་ཐང་ནས་ཤོག་གུ་རྒྱག་ཡ་ཅིག་ཡོད་རེད་བ། དེང་སང་ཆུ་ཚོད་ག་ཚོད་རེ་གཅིག་སྔོན་ལ་རྒྱག་དགོས་འདུག་ར། སུད་སི་ནས་ཨོན་ལན་རྒྱག་ཡ་རེད་ཤག་ར་བ། འདི་ཁ་སང་སྔོན་ལ་ཁྱེད་རྣམ་པ་གཟིགས་མེད་པ་ན་ད་ལྟ་ཀུན་གཟིགས་ནང་མི་གི་བི་ཌིའོ་ནང་ལ་གསུངས་འདུག་བ། ད་འདི་ཚོ་དངོས་གནས་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ར་བ། གང་ཡིན་ཟེར་ན་སྔོན་མ་ངེད་ཀྱི་ཀུན་གཟིགས་ནང་མི་གི་བརྙན་ཐུང་ཅིག་མཐོང་སོང་ར། འདི་ནང་ལ་ནི་ཁོང་གིས་གསུངས་པ་ནང་བཞིན་གྱི་མི་མང་པོ་ཅིག་འདི་ག་བརྙན་ཐུང་འདི་གྲ་སྒྲིག་བྱས་རེད་ཡ། ངས་འདི་གི་བརྙན་ཐུང་འདི་རག་ན་ངས་ཁྱེད་རྣམ་པ་ལ་ཅིག་ཕུལ་གི་ཕུལ་གི་བྱེད་པ་མ་རེད། དེ་གཙོ་བོ་དེ་ལས་ཀ་དེ་ཚོ་མ་འགྲོ་སྔོན་ལ་གལ་དེ་བྱས་དེ་ཚོ་དཔེ་གལ་ཆེན་པོ་རེད། བཀག་འགོག་རྒྱུ་ལ་ནི་ཞུ་ཡས་ཡིན། འདི་རྐང་ཐང་འདི་ག་འདྲ་རེད་ཟེར་ལབ་པ་ཡིན་ན། རྐང་ཐང་དེ་ནང་དུ་ཕོམ་ཤོག་དེ་བཀང་གི་ཡོད་རེད་བ། ཕོམ་ཤོག་འདི་དང་རྐང་ཐང་གཅིག་པ་གཅིག་རྐྱང་རེད་ཤག་ནང་ལོགས་ལ་སོ་སོའི་གི་མིང་བྱས། ཁ་པར་ནམ་བར་བྱས། ཨ་ནི་སོ་སོ་གི་རྒྱ་གར་ལ་ཕར་ཕེབས་ཡས་ཡིན་ན་རྒྱ་གར་གི་ས་ཆ་ག་བ་ལ་འགྲོ་ཡས་ཡིན་པ་འདི་གི་ཁ་བྱང་ཆ་ཚང་བྱས། ཕ་གི་ལ་བསྡད་མཁན་གྱི་ཨ་ནི་འབྲེལ་བ་བྱེད་ས་གི་ཁ་པར་ནམ་བར་བྱས། འདི་ཚོ་ཆ་ཚང་ངེས་པར་དུ་བྲིས་དགོས་འདུག་ལབ་ནས་ཞུ་ཡས་ཡིན། གལ་སྲིད་ཁྱེད་རང་ཚོ་ནང་མི་མང་པོ་ཡོད་པ་ཡིན་ན། ཨ་ནི་ཕོམ་ཤོག་གཅིག་རང་ནང་ལ་ནང་མི་ཆ་ཚང་བྲིས་དགོས་འདུག་ཡང་ནང་མི་རེ་རེ་ལ་ཕོམ་ཤོག་རེ་རེ་གསར་པ་ཡིན་འདྲ་བཀང་དགོས་མི་འདུག་ཕོམ་ཤོག་གཅིག་ཁོ་རང་ནང་ལོགས་ལ་ཨ་ནི་མི་ག་ཚོད་ཡོད་མེད་འགྲོ་མཁན་དེ་ཚོ་ཆ་ཚང་འདྲ་བོ་ཅིག་ཕོམ་ཤོག་དེ་ནང་ལ་བཀང་ཡས་རེད་ཤག་འོ་འདི་ཞུ་དགོས་བསམ་སོང་། གཉིས་པ་དེ་ད་རྣམ་པ་ཚོ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། གལ་སྲིད་རྒྱ་གར་ཁོ་རང་གི་མི་སེར་ཡོད་པ་དང་OCI card holder དེ་འདྲ་ཡིན་པ། འོ་འདི་གལ་ཆེན་པོ་འདྲ་ཞིག་རེད་ཤག་ར་བ། ཁྱེད་རྣམ་པ་གལ་སྲིད་ད་རྒྱ་གར་མ་འགྲོ་སྔོན་ལ་ད་ལྟ་ཨོན་ལན་ནས་རྒྱག་ཡས་དེ་ཚོ་འདུག་སྔོན་མ་འགྲོ་ན་ང་གནམ་ཐང་ད་ང་ད་རྒྱ་གར་མ་འགྲོ་ནས་ཕལ་ཆེར་ལོ་གསུམ་ཙམ་འགྲོ་སོང་ར། སྔོན་མ་ང་ཚོ་རྒྱ་གར་གནམ་ཐང་མ་སླེབས་སྔོན་ལ་ཕ་གི་ལ་ཤོག་གུ་ཆུང་ཆུང་ཅིག་རེད་ཡ། འདི་ནང་སོ་སོ་ག་ཅིག་མིང་བྱས། འདི་ནང་བཞིན་གྱི་ག་པར་བསྡད་ཀྱི་ཡོད་མེད། དཔེར་ན་ཧོ་ཊེལ་ད་སྦེང་ལོར་འདྲ་བོ་བྱས་ན་སྦེང་ལོར་ག་པར་བསྡད་ཀྱི་ཡོད་མེད། BK Road ཨ་ནི་ཤང་རི་ལ་ཧོ་ཊེལ་བསྡད་ཀྱི་ཡོད་ན་ཤང་རི་ལ་ཧོ་ཊེལ་འདྲ་བོ་བྲིས། དེ་ནང་བཞིན་གྱི་ངོ་ཤེས་ཀྱི་ཡོད་ན་ངོ་ཤེས་ཀྱི་ཧོ་ཊེལ་བྲིས་ཀྱི་ཡོད་རེད་བ། དེང་སང་ཕལ་ཆེར་འདི་ཤོག་གུ་འདི་ཡོད་ས་མ་རེད་ཡོ། ཤོག་གུ་འདི་མེད་པའི་ཆ་ནས་སོ་སོ་ཨོན་ལན་ནས་རྒྱག་ཡ་རེད། དེ་ནང་བཞིན་གྱི་ད་ལྟ་འདི་ངེད་ལ་ད་ལྟ་ཨ་ཅག་ལགས་འདི་གིས་ད་ལྟ་གསལ་བསྒྲགས་ཅིག་བྱས་འདུག་བ། འདི་དཔེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། འདི་ཁྱེད་རྣམ་པ་ཚང་མ་དེ་འདྲ་ཅིག་ངེད་ཀྱི་བརྙན་ཐུང་བཏང་འདི་རེད། དེ་ནང་བཞིན་གྱི་ཀུན་གཟིགས་ནང་མི་གི་ཁ་ཆེ་ངོ་མ་བརྙན་ཐུང་ཅིག་གསལ་བསྒྲགས་བྱས་འདུག་བ། དེ་འདྲ་འདྲ་བོ་ཅིག་ངས་ནི་གལ་ཆེན་པོ་འདྲ་ཞིག་མཐོང་ཡོད། ད་རེས་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་ར་བ། འདི་ཁྱེད་རྣམ་པ་ཚང་མ་ཡང་དེ་འདྲའི་སྐོར་ལ་ཧ་མ་གོ་བ་ཡིན་ན་བརྙན་ཐུང་དེ་ཡང་ནས་ཡང་དུ་བསྐྱར་དུ་ལྟ་འདུག་ར། འདི་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་མང་པོ་ཅིག་ད་ང་ཚོ་ལོ་གསར་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཡ། འོ་འདི་ཡིན་ཙང་ཨ་ནི་ད་ལོ་རེ་ལོ་རེ་ལ་དེ་ག་བ་ལུང་པ་ག་བ་འགྲོ་ན་དེ་རྙོག་དྲ་ཚ་རུ་ཚ་རུ་འགྲོ་དང་། དེ་ཡིན་ཙང་ངས་ནི་དཔེ་རྙོག་དྲ་མ་ཡོང་སྔོན་ལ་གྲ་སྒྲིག་བྱས་ཏེ་དཔེ་གལ་ཆེན་པོ་འདྲ་ཞིག་མཐོང་སོང་། འདི་འདྲའི་མི་ཆ་ནས་ངས་ད་རིང་འདི་ཁྱེད་རྣམ་པ་ལ་ནི་ག་རེ་ཟ་འདི། རྒྱ་གར་འགྲོ་RAB དང་PAB གཉིས་རྒྱག་ཡ་དེ་གལ་ཆེན་པོ་རེད་མཐོང་སོང་ར། འོ་འདི་དྲན་ཁྱེད་རྣམ་པ་ལ་ངས་གསལ་བསྒྲགས་ཞུ་ཡས་གཞན་དམིགས་བསལ་ཞུ་ཡས་མི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡས་ར། ཨ་ནི་ངེད་ཀྱི་བརྙན་ཐུང་དེ་མཚམས་མཚམས་ཁ་ཤས་ཉོབ་ཀྱི་ཡོད་ཀྱི་ནང་ལ་དེ་རུམ་ལ་དེ་སྐད་ཆ་བཤད་ཡས་ཅིག་ཡོད། གང་ཡིན་ཟེར་ན་སུད་སི་གནམ་གཤིས་དཔེ་གྲང་མོ་རེད་ཤག་ད་ལྟ་དུས་ཚོད་ལ་ཡོད། ད་གིན་ངས་ཕྱི་ལོགས་ལ་ཅིག་ཏིས་ཏིས་རྒྱག་དགོས་བསམ་སེ་རྒྱག་ཐུབ་ཡ་མི་འདུག་གནམ་གཤིས་དཔེ་གྲང་མོ་རེད་ཤག་ར། གནམ་གཤིས་གྲང་མོ་འདི་བེ་ཊི་རི་དེ་ཚོ་དཔེ་མགྱོགས་པོ་རྫོགས་ཀྱི་འདུག་གང་ཡིན་ཟེར་ཕྱི་ལོགས་ལ་འགྲོ་བའི་སྐབས་ལ་རོ་གནམ་གཤིས་དཔེ་གྲང་མོ་ཡིན་ན་བེ་ཊི་རི་ལམ་སང་རྫོགས་འགྲོ་གི་འདུག་དེ་འདྲའི་བའི་ཆ་ནས་བརྙན་ཐུང་ཞེ་དྲག་རྒྱག་ཐུབ་མ་སོང་། དགོངས་སེལ་ཞུ་ཡས་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་ངེས་པར་དུ་གནང་རོགས་གནང་། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡས་རོ། ཉིན་རེ་ཉིན་རེ་ལ་ཏིས་ཏིས་ད་འཕར་གྱི་འདུག་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་རོ། ཨ་ནི་ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་དང་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་རོ། ཁ་ཤས་ཁ་ཅིག་ལ་ཟེར་ན་སབ་སི་ཀ་རེབ་བྱེད་ཚར་རྒྱུ་དེ་ཚོ་མགོ་ནས་སབ་སི་ཀ་རེབ་མནན་འདུག་ད་འདི་མནན་ན་ཡོང་མ་རེད་ཡོ། སབ་སི་ཀ་རེབ་འདི་མི་གཅིག་ལ་ཚར་གཅིག་མ་ཞིག་ཡོད་མ་རེད། ཚར་གཉིས་ཡོད་མ་རེད་ཞུ་ཡས་རོ། སོ་སོ་ལ་ཨེ་ཀོན་གཉིས་ཡོད་ན་གཉིས་བྱེད་ཡས་རོ། ཡིན་ནའི་ཨེ་ཀོན་གཅིག་དེ་ཡོད་ན་ཡག་ཤོས་རེད། ཁྱེད་རང་ལྟ་བདེ་བོ་ར། ཁྱེད་རང་གིས་ལྟ་བ་ཡིན་ན་ང་ལ་ཕན་ཐོགས་ཡོང་གི་འདུག་དེ་ནས་ཙང་ད་རིང་གི་བརྙན་ཐུང་འདི་བརྙན་ཐུང་ཚ་བོ་ཚ་བོ་ཟེར་ན་འདི་རང་ཡིན་རོ། འོ་འདི་གཞན་དམིགས་བསལ་ཞུ་ཡས་མི་འདུག་ཚང་མ་ལ་མཐར་ཐུག་ལྟར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་ཞུ་ཡས་རོ། བོད་རྒྱལ་ལོ། བོད་རྒྱལ་ལོ། སང་ཉིན་ནས་ཡང་འགོ་ནས་གནས་ཚུལ་ཚ་བོ་ཚ་བོ་ནས་ཡང་བསྐྱར་མཇལ་ཆོག་པ་ཞུ་ཡ་ཡིན་ད། གནས་ཚུལ་ཚ་བོ་ཚ་བོ་ད་མང་རུ་མང་རུ་མང་རུ་འགྲོ་གི་རེད། ད་ཉུང་རུ་འགྲོ་ཡ་མ་རེད། ཉིན་རེ་ཉིན་རེ་ལ་གནས་ཚུལ་ཚ་བོ་ཚ་བོ་སླེབས་ཀྱི་རེད། ལགས་སོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།